ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་4་དང་ཕྱི་ལོ་2021་ལོའི་ཟླ་བ་དགུ་པའི་ཚེས་པ་10་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ཆོས་ཞུ་བ་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་སྩལ་བའི་སྐོར་དང་། རྒྱ་ནག་གཞུང་གིས་བདུན་ཕྲག་གཉིས་ནང་བོད་ཁམས་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་དབོན་པོ་སྡེ་དགོན་གཉིས་ནས་ཁྱོན་བོད་མི་གྲངས་121་འཛིན་བཟུང་བྱས་པའི་གནས་ཚུལ་ཐོན་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཆེ་ཁག་ལྔ་རྩིས་ལེན་རྒྱུ་ལྷག་བསྡད་ཡོད་པ་དེ་དག་གི་གནས་སྟངས་རྒྱུས་ལོན་གནང་བཞིན་པའི་སྐོར། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་19་པ་འཚོགས་པའི་སྐོར་བཅས་རིམ་པས་གཟིགས་འབུལ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ཆོས་ཞུ་བ་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་ཉིན་གྲངས་གཉིས་རིང་སྩལ་ཡོད་པ་རེད། གསུང་ཆོས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གཙོ་བོ། ཉིན་རེ་བཞིན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གོམས་པ་བྱ་རྒྱུ་དང་། མི་ཚང་མས་བྱམས་བརྩེ་ཉམས་ལེན་དང་ནང་སེམས་ཀྱི་ཞི་བདེ་བརྒྱུད་འཛམ་གླིང་ཞི་བདེ་བསྐྲུན་ཐབས་སུ་འབད་བརྩོན་བྱ་དགོས་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ནས་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཉིན་རེ་བཞིན་དུ་འདུག་སེ་བྱེད་བསྡད་ཀྱི་ཡོད། ཟེར་ཁོ་ལོ་རུ་འདུག་སེ་མ་ལོ་10 20་འདུག་སེ་ཕྱིན་པའི་ཁ་ཐུག་ལ་ཡ་ཏན་ཏན་བློ་ལ་ཡང་འགྱུར་བ་ཐེབས་ཡག་ད་གསལ་པོ་ཞེ་དྲག་འདུག་བྱས་ཙང་ཀ་ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ང་རའི་ཉམས་མྱོང་གི་ཐོག་ནས་དངོས་ཡོད་གནས་ཚུལ་དེ་འདི་འདྲ་རེད་ད་འདི་འདྲ་རེད་ད་དཔེ་ཆ་ནང་འདྲ་འདུག་ག་ཟེར་དེ་མིན་པ་བྱས་བསམ་བློ་བཏང་དུས་ཏན་ཏན་འདི་ཚོར་བ་ཞིག་སླེབས་བསྡད་ཡག་ད་བསམ་བློའི་འགྱུར་བ་དེ་ཏན་ཏན་འགྲོ་ཡག་ཡོད་འདུག་ཅིག་གི་ད་དེ་ཨ་ནི་ད་གིན་ཞུ་ཡག་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་རི་བོ་ལྷུང་ཟེར་དེ་ཨ་ནི་ཁོ་ཆགས་སྡང་གི་ཉོན་མོངས་དེ་རང་ཤུགས་ཀྱིས་ཤུགས་ཆུང་འགྲོ་བསྡད་ཡག་ཅིག་གི་ཨོ་དེ་འདྲ་ཟེར་འདུག་ཨོ་མི་སྡུག་གཟུགས་སུ་ཞིག་དག་པ་མ་ལུས་ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། བཟོད་པས་ཤེས་བྱའི་མདངས་ཀྱི་ཡོན་ཏན་རྣམ་དཔྱོད་དོ། བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ལ། ཕང་དང་ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་འགྱུར་ཞིང་། དེ་ཡི་འོག་ཏུ་ནི་ལྷ་མིན་གྱི་སྡིག་པ་ཟད་པར་འགྱུར་ཞེས་ནས། དེ་དངོས་ཡོད་གནས་ཚུལ་ཡིན་ན་འགྲེལ་བཤད་སྐྱོན་གྱི་འདུག་ག་ཟླ་བ་གྲགས་པས། བྱས་ཙང་ང་རང་ཚང་མ་ལོ་ཨེ་ནི་ཞིག་འཛམ་བུ་གླིང་འདི་སྒང་ལ་ཡ་འཆམ་པ་ཅིག་དང་ཨེ་ནི་ང་རང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་བརྩེ་བ་ཡོད་བསྡད་པ་བྱུང་བ་ཡིན་ན་འཛམ་བུ་གླིང་འདི་བདེ་སྐྱིད་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་བརྩེ་བ་གོང་ནས་གོང་དུ་སྤེལ་ཡག་ལ་ཡ་དེ་འགལ་རྐྱེན་ཁོང་ཁྲོ་ལ་ཡ་ད་གཉེན་པོ་བསྟེན་ཡག་ཅིག་བྱས་ཙང་ད་ཆོས་ལུགས་ཚང་མ་ལོག་གི་ཨེ་ནི་བྱམས་བརྩེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། བྱས་ཙང་ཀ་ཆོས་ལུགས་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ནུས་པ་ཆ་རྐྱེན་ཏན་ཏན་ཡོད་བསྡད་པ་རེད་ཤག་ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆོས་ལུགས་ཚང་མ་ལོག་པའི་མཐུན་པོ་གཅིག་དང་ཨ་ནི་ཐུན་མོང་གི་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཞི་བདེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་སྤེལ་ཐུབ་པ་ཅིག་བྱེད་ཡག་གི་ངས་འབད་རྩོལ་བྱེད་ཀྱི་ཡོད་ལ་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་ནང་བཞིན་སྤྱི་ཚོགས་ནང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་སེལ་ཐབས་སུ་གཙོ་བོ་སྡུག་བསྔལ་དང་འཕྲད་སྐབས་སེམས་ཞུམ་ནས་མ་བསྡད་པར་སྡུག་བསྔལ་གྱི་རྩ་བ་རྩད་གཅོད་ཀྱིས་དེ་སྤོང་ཐབས་ཐོག་ལ་འབད་དགོས་པའི་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། སྡུག་བསྔལ་བྱུང་བ་ལ་བློ་ཞུམ་མ་བསྡད་པ་བྱས་སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་སྡུག་བསྔལ་སྤོང་ཡག་གི་ཐབས་ལ་ཡང་བསླབ་དགོས་རེད། ཨོ་དེ་རེད་ཤག་བྱས་ཙང་སེམས་ཞུམ་བསྡད་ན་ཕན་ཡག་ག་གེ་མི་འདུག་ག་ད་སེམས་མ་ཞུམ་པ་བྱས་སྤོབས་པ་སྐྱེས་སྤྲོ་བ་སྐྱེས། བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་རྫ་སྨད་དབོན་པོ་དགོན་པ་དགའ་ལྡན་མདོ་སྔགས་བཤད་སྒྲུབ་དར་རྒྱས་གླིང་གི་དགེ་འདུན་པ་དྲུག་དང་རྫ་དབོན་པོའི་གྲོང་སྡེ་ཁུལ་ནས་བུད་མེད་གཉིས་བཅས་ཁྱོན་རྫ་དབོན་པོ་ནས་བོད་མི་བརྒྱད་སླར་ཡང་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་རྫ་དབོན་པོའི་སྡེ་དགོན་གཉིས་སུ་དམག་མི་འབོར་ཆེན་བཏང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པ་དང་། བཙན་བྱོལ་དུ་ཡོད་པའི་བོད་མི་དང་འབྲེལ་བ་བྱས་པའི་ཉེས་མིང་འོག་སེར་སྐྱ་མི་གྲངས་113་ཙམ་འཛིན་བཟུང་བྱས་ཏེ་སེར་ཤུལ་རྫོང་དུ་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་མ་ཐག་ཡིན་པ་དང་། འདི་ནི་འདས་པའི་བདུན་ཕྲག་གཉིས་རིང་རྒྱ་ནག་གཞུང་གི་ཉེན་རྟོག་པས་རྫ་དབོན་པོ་ནས་བོད་མི་སྐྱ་སེར་མི་གྲངས་121་ཙམ་འཛིན་བཟུང་བཙན་ཁྲིད་བྱས་པ་ཞིག་ཆགས་ཀྱི་ཡོད། བོད་མི་དེ་དག་ལས་དགེ་འདུན་པ་གཅིག་དང་བུད་མེད་གཅིག་མི་སྐྱ་གཉིས་བཅས་ཁྱོན་བོད་མི་གྲངས་བཞི་གློད་གྲོལ་བཏང་ཡོད་ཀྱང་། གཞན་རྣམས་སེར་ཤུལ་རྫོང་དུ་བཙན་ཁྲིད་བྱས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སློབ་གྲྭ་ལྷག་བསྡད་རྣམས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུ་ཡིན་པའི་སློབ་གྲྭ་ཆེ་ཁག་དྲུག་གི་ནང་ནས་ཐེངས་འདིར་སིམ་ལ་དང་ཧར་བ་པུར། མ་སུ་རི། རྡོར་གླིང་། ཀ་སྦུག་བཅས་ཀྱི་གཏན་སློབ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་སྟེ། ས་གནས་ས་ཐོག་གི་གནས་སྟངས་རྒྱུས་ལོན་གནང་བཞིན་པ་རེད་འདུག་བདུན་ཕྲག་འདིའི་ནང་སིམ་ལ་གཏན་སློབ་དང་ཧར་བ་པུར་སློབ་གྲྭ། མ་སུ་རི་གཏན་སློབ་བཅས་སུ་འཚམས་གཟིགས་གནང་ཟིན་འདུག་འཚམས་གཟིགས་གནང་ཡུལ་སློབ་གྲྭ་ཐོག་མ་དེ་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སིམ་ལ་གཏན་སློབ་ཡིན་པ་དང་། སིམ་ལ་གཏན་སློབ་ལ་ཆ་མཚོན་ན་ཕྱི་ལོ་1961་ལོར་སློབ་གྲྭ་ཐོག་མ་འགོ་འཛུགས་གནང་བ་དང་། ད་ཆ་ཁྱོན་སློབ་ཕྲུག་གྲངས་351་ཡོད་པའི་ནང་ནས་རྒྱ་གར་སློབ་ཕྲུག་གྲངས་253་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་གྲངས་85། དེ་ནང་བཞིན་བོད་པའི་སློབ་ཕྲུག་གྲངས་13་ལས་མེད་པ་རེད་འདུག་གནས་སྟངས་འདི་ལྟ་བུ་ཧར་བ་པུར་སློབ་གྲྭར་ཡང་ཆགས་ཡོད་པ་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་གྲྭ་འདིར་འཚམས་གཟིགས་གནང་ཡོད་པ་དང་། ཧར་བ་པུར་སློབ་གྲྭ་ནི་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་རྩིས་སྤྲོད་རྩིས་ལེན་ཁོངས་སུ་ལྷག་བསྡད་སློབ་གྲྭ་དྲུག་གི་ནང་ནས་ཆེ་ཤོས་གཉིས་པ་དེ་རེད་འདུག་སློབ་གྲྭ་འདིའི་ནང་དུའང་སློབ་ཕྲུག་ཁྱོན་བསྡོམས་471་ཡོད་པའི་ཁོངས་ནས་54་བོད་པའི་སློབ་ཕྲུག་ལས་གཞན་ཆ་ཚང་རྒྱ་གར་སློབ་ཕྲུག་ཡིན་པ་རེད་འདུག་ཧར་བ་པུར་སློབ་གྲྭའི་འཚམས་གཟིགས་གྲུབ་པའི་རྗེས་སུ་མ་སུ་རི་བོད་ཁྱིམ་སློབ་གྲྭ་དང་མ་སུ་རི་གཏན་སློབ་གཉིས་སུ་སོ་སོར་འཚམས་གཟིགས་གནང་ཡོད་པ་རེད། ཐེངས་འདིར་གཞུང་འབྲེལ་འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ཤེས་རིག་དྲུང་ཆེ་དང་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་རྣམ་གཉིས་ཆེད་ཕེབས་གནང་འདུག་ད་ཐེངས་དཔལ་ལྡན་སྲིད་སྐྱོང་མཆོག་གིས་དགེ་ལས་ཡོངས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་སྐབས་སུ། སློབ་གྲྭ་རྩིས་ལེན་གྱི་ལས་དོན་དེ་དག་གལ་ཆེ་དོན་ཆེར་བརྩི་བཞིན་ཡོད་པ་དང་། ད་ལན་སློབ་གྲྭ་ཁག་གི་ཁྱོན་ཡོངས་ཀྱི་གནས་སྟངས་རྒྱུས་ལོན་དང་འབྲེལ་ཡོད་མི་སྣ་ཚོའི་དགོངས་ཚུལ་ཇི་ཡིན་ཤེས་རྟོགས་ཐུབ་ཐབས་གནང་བཞིན་ཡོད་སྐོར་གསུངས་པ་མ་ཟད། སློབ་གྲྭ་ཁག་ལ་ལྟ་སྐོར་གྲུབ་པའི་རྗེས་སུ་ལྡི་ལིར་རྒྱ་གར་དབུས་གཞུང་གི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཀྱིས་གཙོ་བོ་སློབ་ཕྲུག་དང་སློབ་གྲྭ་དེ་དག་གི་འཕྲལ་ཕུགས་རྒྱང་གསུམ་ལ་སྨན་པའི་གོམ་པ་མདུན་སྤོས་ཆེད་དུ་བགྲོ་གླེང་དང་། ལས་དོན་མཇུག་སྐྱོང་ཡོད་རིགས་ལ་མཐའ་འཁྱོངས་གནང་རྒྱུས་མཚོན་པའི་ལག་བསྟར་ཐུབ་ངེས་ཀྱི་ལས་གཞི་ཁག་མགྱོགས་མྱུར་ལག་བསྟར་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། སྤྱིར་དེ་སྔ་ཕྱི་ལོ་2013་ལོར་རྒྱ་གར་དབུས་གཞུང་ཤེས་རིག་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་རིམ་བཞིན་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་འགོ་འཛུགས་གནང་བ་ནས་བཟུང་ད་བར་དབུས་བོད་སློབ་འཛིན་ཚོགས་ནས་སྔོན་འགྲོའི་སློབ་གྲྭ་ཁག་33་དང་གཞི་རིམ་འོག་མའི་སློབ་གྲྭ་ཁག་དགུ། གཞི་རིམ་བར་མའི་སློབ་གྲྭ་ཁག་ལྔ། འཛིན་རིམ་10་པ་དང་12་བར་ཡོད་པའི་སློབ་གྲྭ་ཁག་བརྒྱད་བཅས་ཁྱོན་བསྡོམས་ད་བར་སློབ་གྲྭ་ཆེ་ཆུང་55་རྩིས་སྤྲོད་གནང་ཟིན་ཡོད་པ་དང་། ད་ཆ་ལྷག་བསྡད་སློབ་གྲྭ་དྲུག་པོ་དེ་དག་ནི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཆེ་ཁག་ཤ་སྟག་ཆགས་ཡོད་པ་མ་ཟད། སློབ་གྲྭ་དེ་དག་ནང་བོད་ཕྲུག་གི་བརྒྱ་ཆ་ཧ་ཅང་དམའ་བོ་ཆགས་ཀྱི་ཡོད་པ་རེད་འདུག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་19་པ་སྐོང་ཚོགས་གནང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་དང་ས་གནས་བོད་རིགས་ཚོགས་པ་ཁག་གིས་མཐུན་འགྱུར་གནང་བའི་ཚོགས་ཆེན་འདི་བཞིན་ཟླ་བ་འདིའི་ཕྱི་ཚེས་4་ནས་6་བར་ཉིན་གྲངས་གསུམ་གྱི་རིང་ཨ་རིའི་ཡུ་ཊ་མངའ་སྡེའི་རྒྱལ་ས་སོལ་ཊི་ལེག་སི་ཊི་ནང་ཚོགས་ཡོད་པ་རེད། ཚོགས་ཆེན་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་རྒྱུ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཆེད་ཆབ་སྲིད་ཐོག་ནས་ལས་འགུལ་ཇི་སྤེལ། དེ་ནང་བཞིན་བཙན་བྱོལ་ནང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐད་ལ་ཡང་ཐབས་ལམ་ཇི་དགེའི་སྐོར་གོ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག་ཚོགས་ཆེན་གྱི་དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། སྐུ་མགྲོན་གཞན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་བེན་མེག་ཨེ་ཌམ་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་ཊུ་ཝར་ལགས་ཀྱི་སྐུ་ཚབ། བོད་མི་མང་སྤྱི་འཐུས་ཟུར་པ་པད་མ་ཕྱག་མཛོད་ཚང་ལགས། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བུ་ཆུང་ཚེ་རིང་ལགས། དེ་ནང་བཞིན་རྒྱལ་སྤྱི་བོད་དོན་འབྲེལ་མཐུད་ཁང་གི་སྐུ་ཚབ་རྟའུ་བསྟན་འཛིན་དམ་ཆོས་ལགས་བཅས་ཕེབས་བཞུགས་གནང་འདུག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ས་གནས་ཀྱི་ལམ་སྟོན་བཀོད་ཁྱབ་གཞིར་བཞག་ཐོག་ཁེ་ན་ཌའི་བོད་རིགས་ཚོགས་པའི་སྐུ་ཚབ་ད་ལན་ཚོགས་ཆེན་ཐོག་ལ་ཕེབས་མ་ཐུབ་པ་ལས། གཞན་བྱང་ཨ་རི་ཁུལ་གྱི་བོད་རིགས་ཚོགས་པ་ཁག་15འི་ཚོགས་གཙོ་དང་ཚོགས་གཞོན་མཉམ་ཞུགས་གནང་འདུག་འདིའི་མཚམས་ནས་བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།